ཡ། རྣམ་པ་ལྷན་རྒྱས་སུ་སུ་ཡོད་ངོ་དེབ་སྒང་ན་དེ་རིང་། ད་ཁ་སང་ཉེ་ཆར་སྤྱི་ཟླ་3པའི་གི་གྲོས་ཚོགས་ཚོགས་བྱས། གྲོས་ཚོགས་ནང་ནས་ཐག་གཅོད་ག་རེ་གནང་ཡོད། ཁྲིམས་ག་རེ་བྱས་ཡོད་དེ་ཚང་མ་ཧ་གོ་གི་རེད། ཚང་མ་མཐོང་ཚར་རེད་ད། དེའི་བརྒྱུད་རིམ་དེ་དང་དེའི་རྒྱབ་ལྗོངས་དེ་ཆ་ཚང་ཚང་མ་གི་ཧ་གོ་ཚར་རེད། མི་མང་འདོད་པ་ཡོད་དང་མེད་ཀྱི་སྐད་ཆ་ཡོད་མ་རེད། གང་ལྟར་ཀྱང་གྲོས་ཚོགས་ནང་ན་ཡོད་རྒྱུ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་གི་དམིགས་ཡུལ་ཁོ་རང་ཚོ་གི་མ་འོངས་པ་རྐུབ་བཀྱག་དེའི་སྒང་ལ་ཡང་བསྐྱར་ཡར་ཡོང་ཡ་གི་ལམ་ཁ་ཞིག་བཟོ་ཤར་མ་གཏོགས། གཞན་པ་བཙན་བྱོལ་གཞུང་གི་ད་ལྟ་གར་སོང་ད་ཅིག་མང་གཙོ་ཀ་བ་གསུམ་དེ་སྲ་ཐག་ཐག་བཟོ་ཡ་གི་བསམ་བློ་དང་ཀུན་སློང་དང་དེ་མེད་པ་དེ་ད་མངོན་གསལ་དོད་པོ་རེད། དེའི་སྒང་ནས་ད་ཅིག་ད་མི་མང་པོ་ཞིག་གི་བསམ་ཚུལ་བཤད་དང་བཤད་བཞིན་པ་མང་པོ་ཞིག་གིས་བཤད་ཟིན་པ་རེད། དེ་ལས་འཕྲོས་ནས་ད་དེ་གཞུག་ལ་སྲིད་སྐྱོང་ཕར་ཁེ་ན་ཌ་ནང་ལོགས་འགྲོ་རེད། ཁེ་ན་ཌ་ནང་ལོགས་འགྲོ་རྒྱུ་དེའི་བརྒྱུད་རིམ་དེ་ཡང་མི་མང་པོ་ཞིག་གིས་མཐོང་ཚར་རེད། མཐོང་ནས་དེ་གི་ཅིག་གར་སོང་ད། དེ་གི་གནས་བབ་དེ་མི་མང་གི་དྲི་བ་དྲིས་ལན་ཁོ་རང་གི་སྐད་ཆ་བཤད་རྒྱུ་ཆ་ཚང་ཞིག་ད་གར་སོང་ད། བརྒྱ་ཆ་གི་བཀོད་ན་མི་མང་བརྒྱ་ཆ་མང་པོ་ཅིག་གིས་དེ་དོ་སྣང་ཡོང་མཁན་ཅིག་ཡིན་པ་ཡིན་ན་མཐོང་ཚར་བ་རེད། གོ་ཚར་བ་རེད། ད་སོ་སོ་གི་ཅིག་འདོད་པ་ཁེངས་གི་ཡོད་མེད་དེ་གནས་ཚུལ་ལོགས་པ་རེད་ད། དེ་གཅིག་བྱས། དེའི་འཕྲོ་ནས་ད་སོ་སོར་བློ་བཟང་སེང་གེ་ཟུར་དེ་ལ་ཨ་རིའི་ནང་འཁོད་ན་ཡང་ཅིག་གཏམ་བཤད་ཅིག་བྱས་ཡོད་པ་དང་། དེ་ཚོ་མང་པོ་ཅིག་གིས་ལྟ་ཡོད་ཀྱི་རེད། ད་དེ་ཆབ་སྲིད་པ་དང་ཆབ་སྲིད་པ་གི་གར་སོང་རེད། ལས་ཀ་བྱེད་སྟངས་ཅིག་ད་ཅིག་ག་ཟེར་དགོས་རེད། ད་མང་པོ་ཅིག་འགྲོ་གི་འདུག་ཨ། དེ་ཚང་མ་གི་ཧ་གོ་དགོས་ཡ་ཅིག་བྱས། ད་དེ་རིང་ད་ལྟ་ཆུ་ཚོད་1ལྷག་ཅིག་མ་གཏོགས་འགྲོ་མི་འདུག་སྔ་མའི་གི་ཨ་རིའི་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས། ཁོ་རང་གིས་ན་བརྙན་ཅིག་བཞག་བཞག་འདུག་བརྙན་དེའི་ནང་ན་ག་རེ་བཤད་ཀྱི་འདུག་ཟེར་ན། ད་2025ལོ་དུ་བ་ལ་ཅིག་ག་རེ་ཟེར་དགོས་རེད་ད། ཕྱི་རྒྱལ་ཁག་ནང་ཡོད་བོད་མི་མང་ད་འབུམ་གཅིག་དང་ཕྱེད་ཀ་ལྷག་ཟིག་ཡོད་ཟེར་གོ་རེད། ད་དེའི་ནང་ད་བརྒྱ་ཆ་ད་མང་ཆེ་བ་ཟིག་རྡ་རམ་ས་འཛོམས་དགོས་འདུག་ཟེར། རྡ་རམ་ས་འཛོམས་ནས་ག་རེ་བྱེད་དགོས་འདུག་ཟེར་དུས་སྒང་ལ། རྡ་རམ་ས་འཛོམས་བྱས་ཨ་ནི་གོང་ས་མཆོག་ད་དགུང་ལོ་90ཕེབས་དགོས་རེད་ཟེར། ད་བཀའ་དྲིན་རྗེས་དྲན་ཟེར་ན་མི་འདུག་ད་གང་ལྟར་ཀྱང་ཐུགས་རྗེ་ཆེ་ཟེར། ད་མི་མང་གིས་ཅིག་ཞུ་དགོས་འདུག་ཟེར། རེད། གོང་ས་མཆོག་གི་གསུང་བརྩི་དགོས་ཡ་ང་ཚོ་མི་མང་ཚང་མ་གི་འགན་རེད། གོང་ས་མཆོག་གི་དགོངས་གཞི་དེ་ཤེས་དགོས་ཡ་དང་དེ་ཡང་མི་མང་གི་འགན་རེད། དགོངས་གཞི་དེ་ཤེས་པའི་སྒང་ནས་དགོངས་གཞི་གང་ཡིན་པ་དེའི་སྒང་ལ་བྱ་སྤྱོད་བྱེད་དགོས་ཡ་དེ་མི་མང་གི་འགན་རེད། ད་ཁྱོད་ཀྱི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་སྐལ་རྡོར་གྱིས་ལབ་པ་ཡིན་ན། 2020ནས་21བར་ལ་བཀའ་ཤག་གོང་མ་གི་ག་རེ་ཟ། ལོ་གཅིག་གང་ཚང་ལ་ད་ཅིག་རྒྱལ་བ་རིན་པོ་ཆེ་ལ་གོང་ས་མཆོག་ལ་ཐུགས་རྗེ་བཀའ་དྲིན་རྗེས་དྲན་གྱི་ལོ་གཅིག་གང་ཚང་དེ་སྲུང་བརྩི་བྱས་ཡོད་རེད་ཟེར་འདུག་རེད། དེ་སྐབས་སུ་ཁ་གཡར་ས་དེ་གོང་ས་མཆོག་རེད། དོན་དངོས་དེ་བཀའ་ཤག་གོང་མ་ད་སོ་སོར་བློ་བཟང་སེང་གེ་ཁོ་རང་ལ་ཐུགས་རྗེ་ལེགས་འབུལ་རག་ཡག་གི་ཆེད་དུ། ད་ག་ས་ག་བ་ཅིག་རྒྱུག་རེད། དེ་ཚང་མ་གི་ཧ་གོ་བསྡད་རེད། ད་ཁ་སང་རྡོ་རྗེ་གི་ལབ་པ་ཡིན་ན། ད་སྔས་མའི་དེ་གི་མི་འདུག་བྱས་ད་དེ་གི་ང་ཚོ་འདང་གི་མི་འདུག་ས། ད་འདང་གི་མི་འདུག་ཟེར་དུས་སྒང་ལ། ང་ཚོ་ལ་འདང་གི་མི་འདུག་ཟེར་དུས་སྒང་ལ་ག་ལ་གོ་ད། འཁྲབ་གཞུང་ཅིག་འཁྲབ། གོང་ས་མཆོག་གི་མིང་བཙོང་། མཚན་དེ་བཙོང་བྱས། སོ་སོ་གི་སྦ་ཁུག་ནང་རྒྱང་རྒྱུ་དེ་གི་འདང་གི་མི་འདུག་ཟེར་གོ་ར། རེད་བ་ཡ། གོང་ས་མཆོག་ལ་དེ་གམ་ཟིག་གི་ཁྱེད་རང་གི་བརྩི་མཐོང་དང་། གདེང་འཇོག་དང་། དེ་གམ་ཟིག་གི་བཀའ་དྲིན་རྗེས་དྲན་ཞུ་ཡ་གི་བསམ་བློ་ཡོད་པ་ཡིན་ན། ཨ་རིའི་དོན་གཅོད་ཁང་ནས་གོང་ས་མཆོག་གི་སྐུ་པར་དེ་མར་ཕབ་དགོས་དོན་མི་འདུག་ཨ། ཨ་རིའི་དོན་གཅོད་ཁང་ནས་གོང་ས་མཆོག་གི་སྐུ་པར་དེ་མར་ཕབ་དུས་སྒང་ལ། ཁྱེད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དེ་མ་ཤེས་པ་རེད་པས། ཡིན་ན་ཡང་ན་ཤེས་བཞིན་དུ་ཁྱད་གསོད་བྱས་ནས། སོ་སོ་གི་གྲོགས་པོ་དེའི་སྐབས་སུ་སྲིད་སྐྱོང་ཡིན་པའི་སྒང་ལ། དེ་བྱས་ནས་བཟོ་རེད། དེ་བྱས་དུས་སྒང་ལ་ཁྱེད་རང་གི་ཁ་ནང་གི་སྐད་ཆ་དང་ཁོག་པ་ནང་གི་ལས་ཀ་ལོགས་ཀ་རེད། ཁོག་པ་ནང་དྲན་རྒྱུ་དང་ཁ་ནས་བཤད་རྒྱུ་ལོགས་ཀ་རེད། ད་ཡང་ག་བ་ཟིག་ནས་འགྲིག་གི་མེད་ན། ག་བ་ཟིག་ནས་ཅིག་ཆབ་སྲིད་ནག་པོ་གི་ཅིག་རྩིས་ཟིག་བཏང་ཡོང་དགོས་ན། ས་འོག་དར་ཐག་འཐེན་དགོས་ན། ལོ་གཅིག་གཉིས་ཙམ་འཇམ་ཆགས་ཡི་ར་ཅིག་རེད། ད་2025་ལ་ད་རྒྱ་ཆེ་མི་མང་མི་འབུམ་གཅིག་ལྷག་ཟིག་བཙན་བྱོལ་ནང་ཡོད་པ་རེད། ད་དེའི་ནང་ད་མང་ཤོས་ད་རྡ་རམ་ས་འཛོམས་དགོས་འདུག་ཟེར། སྐད་ཆ་དེ་བཤད་འདུག་ཨ། རྡ་རམ་ས་འཛོམས་དགོས་ཡ་ཡོད་མ་རེད། གོང་ས་མཆོག་ལ་དེ་གམ་ཟིག་གི་བརྩི་བཀུར་དང་གུས་བརྩི་དང་གདེང་འཇོག་དང་ཡོད་དེ་ཡོད་པ་ཡིན་ན། གོང་ས་མཆོག་གི་བཀའ་སློབ་དེ་ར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 ེ་ཉན། གོང་ས་མཆོག་གི་དགོངས་གཞི་གང་རེད། དེའི་སྒང་ལ་བྱ་སྤྱོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། གོང་ས་མཆོག་གི་བཙུགས་བྱ་རྒྱུ་བཙན་བྱོལ་གཞུང་དེ། ང་ཚོ་གཡས་སྐྱོར་གཡོན་སྐྱོར་བྱེད་དགོས་ཡ་དེ་མི་མང་ཚང་མ་ལ་འགན་ཡོད་རེད། དེའི་སྒང་ལ་ཤུགས་རྒྱབ་རོགས་བྱེད། ད་དེ་མ་གཏོགས་2025་གི་འདི་སླེབས་དགོས་རེད་བ། འོས་བསྡུ་ཆེན་མོ་སླེབས་དགོས་ར། འོས་བསྡུ་ཆེན་མོ་དང་འབྲེལ་ནས་ད་ཡང་འཁྲབ་གཞུང་གསར་བ་ཟིག་གི་འགོ་བརྩམས་རྩིས་རེད་འདུག་བ་ཁྱོད་ཚོ། ཁ་གདངས་ཡོང་དུས་སྒང་ལ་ཁོག་པའི་ནང་ན་ག་རེ་དྲན་གི་ཡོད་མེད་ད་མི་མང་གིས་ཤེས་དགོས་རེད་ཡ། དྲང་པོ་བྱེད་དགོས། དེ་ནས་ད་ལྟ་མི་མང་འདི་སྒང་ད་མི་མང་པོ་ཅིག་ཡོད་རེད། གཅིག་བྱས་ན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་བརྙན་འདི་ཁྱོད་ཚོ་མཐོང་ཡོད་འགྲོ། གཅིག་བྱས་ན་མཐོང་ཡོད་ཀྱི་མ་རེད། མཐོང་མེད་པ་ཡིན་ན་ཁོ་རང་གི་ངོ་ཐོག་གང་སོང་ཞིག་ལྟ་ད་ག་རེ་བྱེད་འདུག་སྔ་མ་ག་འདྲ་ཅི་རེད། ཁོ་དོན་གཅོད་ཡིན་དུས་སྒང་ལ་སྐྱབས་མགོན་རིན་པོ་ཆེའི་སྐུ་པར་དེ་ག་རེ་བྱས་ནས་མར་ཕབ་རེད། ཨ་རིའི་དོན་གཅོད་ཁང་ནས་སྐྱབས་མགོན་རིན་པོ་ཆེའི་སྐུ་པར་དེ་མར་ཕབ་རྗེས་ད། ལོ་རྗེས་མ་འོས་བསྡུ་སླེབས་འགྲོ་ཡོད་དུས་སྒང་ལ་ད་གཞི་ནས་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ད་ཅི་དྲན་དགོས་རེད་བ། ད་མི་མང་རྡ་ས་འཛོམས་དགོས་འདུག་ཟེར། ད་ཡང་མི་མང་ཁྲིད་ཡག་གི་ཅིག་ག་རེ་ཟེར་དགོས་རེད། ད་ཆབ་སྲིད་ཀྱི་ལམ་ཁ་ཅིག་འཚོལ་དགོས་རེད་བ། ཟེར་ན་འགྲིག་གི་རེད། ང་ཚོ་མང་གཙོ་རེད། ཆབ་སྲིད་ཀྱི་ལམ་ཁ་སོ་སོ་ག་འདྲ་འཚོལ་ན་འགྲིག་གི་རེད། ཡིན་ན་གོང་ས་མཆོག་གི་མཚན་འདི་ད་མ་བཙོང་ན་འགྲིག་གི་རེད། གོང་ས་མཆོག་ལ་སེམས་གཏིང་ནས་ག་ཚད་ཟིག་བརྩི་གི་ཡོད་མེད་ད་ང་ཚོ་ཧ་གོ་གི་རེད་བ། ད་འདི་གི་གྲོས་ཚོགས་ནང་ན་ཡོད་རྒྱུ། ཆོས་བརྒྱུད་ཁག་གི་སྤྱི་འཐུས་གཙོ་བོ་བྱས་ནས་ཁག་ཅིག་གིས་ག་རེ་བཤད་གི་འདུག་ཁ་སང་གྲོས་ཚོགས་ནང་ནས་ལམ་དབུ་མ་ཟེར་ཡ་དེ་འགྱུར་བ་གཏང་དགོས་འདུག་ཟེར། ཕན་ཐོགས་གི་མི་འདུག་ཟེར། འདི་ལས་ཀ་བྱེད་གི་མི་འདུག་ཟེར་བཤད་གི་འདུག་ཨ། དེ་ཚོ་ལ་ཁྱོད་ཚོ་ཅིག་བཤད་ཡ་མེད། གོང་ས་མཆོག་གི་བཀའ་དེ་ཡིན་ན། ལམ་དབུ་མ་ཟེར་དེ་ཁོ་ཁ་ཞེ་གཉིས་མེད་ཀྱི་ཡིན་ད་གསུང་གི་འདུག་བ། དེ་ལ་རྒྱབ་སྐྱོར་བྱེད་དགོས་རེད་བ། ཁོང་གི་དགོངས་གཞི་དེ་རེད་བ། 2025་ལ་མི་མང་གང་མང་རྡ་རམ་ས་ལ་འཛོམས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་སླར་གསོ་གནང་གལ་ཤིན་ཏུ་ཆེའོ་ཟེར། མི་མང་རྡ་རམ་ས་འཛོམས་དགོས། འཛོམས་ནས་བྱེད་ཡ་ཡོད་ན་ད་བྱས་ན་འགྲིག་གི་རེད། ཡིན་ན་ཡང་མི་མང་རྡ་རམ་ས་འཛོམས་གི་ཉི་མ་གཅིག་ཡོད་པ་ཡིན་ན། གྲོས་ཚོགས་ཚོགས་དུས་སྒང་ལ་མི་མང་གི་སྒོ་ལྕགས་ཅིག་ཁྱེར་འགྲོ་ནས། གྲོས་ཚོགས་དེ་སྒོ་ལྕགས་བརྒྱབ་ཡ་རེད། ཁྲིམས་ཞིབ་ཁང་མི་དགོས་ཟེར་མཁན་ཞིག་ཁྲིམས་དཔོན་མི་དགོས་ཟེར་མཁན་ཞིག་ཁྲིམས་བཟོ་བ་ཅིག་དེ་ལས་ཀྱང་དགོས་ཡ་ཡོད་མ་རེད། རྡ་རམ་ས་ལ་མི་མང་འཛོམས་དགོས་ཀྱི་ཡོད་པ་ཡིན་ན། གོང་ས་མཆོག་གིས་བཙུགས་བྱ་རྒྱུ། དམངས་གཙོ་གི་གཞུང་དེ། དམངས་གཙོ་ཀ་བ་གསུམ་དེ། དེ་སྲ་ཐག་ཐག་ཡོང་ཡ། དེ་སྲ་བརྟན་ཡོང་ཡ་ཆེད་དུ་མི་མང་འཛོམས་དགོས་འདུག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཅིག་སྒང་ལ་ཤར་བསྐྱོད་བྱེད་ཡ་ཆེད་དུ་མི་མང་འཛོམས་དགོས་འདུག་དེ་མ་གཏོགས་གང་ཟག་སྒེར་རེ་ཟུང་ཞིག་གི་སྦ་ཁུག་རྒྱང་ཡ་དང་གང་ཟག་སྒེར་རེ་ཟུང་ཞིག་ལ་རྐུབ་བཀྱག་རག་ཡ་ཆེད་དུ་མི་མང་འཛོམས་དགོས་ཡ་མི་འདུག་ཨ། ག་རེ་འཛོམས་དགོས་རེད། བོད་ཕྱི་ནང་གཉིས་ཆ་འཛམ་བུ་གླིང་ཚང་མ་གི་ལྟ་ས་ཞིག་ཡོད་པ་དེ་གོང་ས་མཆོག་རེད། བོད་ཕྱི་ནང་གཉིས་ཆ་གི་རེ་བ་རྒྱབ་ས་ཞིག་ཡོད་རྒྱུ་དེ་བཙན་བྱོལ་གཞུང་དེ་རེད། སྒྲིག་འཛུགས་དེ་རེད། སྒྲིག་འཛུགས་དེ་ད་ལྟ་བར་དུ་མི་ལོ་60་ལྷག་ཙམ་སྐྱབས་མགོན་རིན་པོ་ཆེ་ག་འདྲ་སྐྱོང་བྱ། མི་རབས་རྒན་པ་ཚོ་ག་འདྲ་སྐྱོང་བྱ། 2011་ལོ་མ་མི་མང་ལ་གཞུང་དེ་གནང་དུས་སྒང་ལ་ག་འདྲས་སེ་གནང་ཡོད། ལོ་10་གི་རྗེས་ལ་2021་ལ་ད་ལྟའི་ལས་ཐོག་པ་སྲིད་སྐྱོང་ལ་རྩིས་སྤྲད་དུས་སྒང་ག་འདྲས་རྩིས་སྤྲད་ཡོད། ཁ་ལྕགས་སྣ་བྲེ་བཟོ་ནས་རྩིས་སྤྲད་སོང་བ། དེ་ཧ་གོ་གི་རེད་བ། ད་ལྟ་ངོ་ཚ་ཡ་མི་འདུག་ཨ། དྲང་པོ་བཤད་པ་ཡིན་ན། དེའི་སྐབས་ཀྱི་གྲོས་ཚོགས་ཚོགས་གཙོ་དང་གྲོས་ཚོགས་ནང་གི་མི་དེ་ཚོ། ད་ལྟ་གདོང་པགས་མཐུག་པོ་འདུག་ཨ། ད་ལྟ་གྲོས་ཚོགས་ནང་ཡོང་ཁ་རྒྱག་པ་བཤད་ཐུབ་ཀྱི་འདུག་ཨ། དེ་ཚོ། ད་དགོངས་པ་ཞུ་ཉིན་ཞུས་ཚར་རེད། འགྲོ་ཉིན་འགྲོ་ཚར་རེད། འོ་དེ་ཡིན་དུས་སྒང་ལ། ད་མི་མང་གི་ཀླད་པ་ནང་ལ། 2011་ནས་བཟུང་སྟེ་ཉམས་མྱོང་གཅིག་རག་བསྡད་པ་རེད། མཐོང་རྒྱུ་ཟིག་མཐོང་ཚར་རེད། ཁྱོད་ཚོ་གི་མ་གཞི་ནས་ད་ལྟ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་བཤད་རྒྱུ་སྐད་ཆ་དེ་ཞིག་ཉན་ད། ག་རེའི་ཆེད་དུ་རེད། ཁོ་རང་གི་ཁ་གཅིག་གྲག་ཡོང་དུས་སྒང་ཁོག་པ་ནང་ན་ག་རེ་དྲན་གི་ཡོད་མེད་ཧ་གོ་གི་འདུག་ཨ། མཐོང་གི་འདུག་ཨ། འོས་བསྡུ་ཆེད་དུ་ཡིན་ན་འོས་བསྡུ་ཆེད་དུ་ཡིན། ལངས་གི་ཡིན། སོ་སོ་སྐོར་སྐྱོད་འགྲོ་ན་འགྲིག་གོ་རེད། ངོ་མ་ཁྱེད་རང་ཡར་ལངས་དུས་སྒང་ལ་སོ་སོར་གི་སྐོར་ར་བརྒྱབ་སོང་ཨ། སྐྱབས་མགོན་རིན་པོ་ཆེ་མཚན་དེ་བཙོང་དགོས་ཡ་མི་འདུག་དེ་ཚོང་རྫས་བྱེད་དགོས་ཡ་མི་འདུག་ཁྱེད་རང་གིས་སྐྱབས་མགོན་རིན་པོ་ཆེ་ལ་གདེང་འཇོག་ག་ཚད་ཡོད་མེད། བརྩི་མཐོང་ག་ཚད་ཡོད་མེད། མཐོང་ཚར་རེད། བསྟན་ཚར་རེད་ད། གཞན་པ་བཤད་དགོས་པ་ཡོད་མ་རེད། ཨ་རིའི་དོན་གཅོད་ཁང་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དེ་མ་ཕབ་ཡ་གཅིག་པུ་གི་སྒང་ལ་ད་མཐོང་ཚར་རེད། སྐྱབས་མགོན་རིན་པོ་ཆེ་ལ་ཁྱོད་གདེང་འཇོག་ག་ཚད་ཡོད་མེད་དེ། ད་གཞི་ནས་ཡང་སྐྱབས་མགོན་རིན་པོ་ཆེ་བཙོང་གི་འདུག་ཨ། 2025་ལོ། སྐྱབས་མགོན་རིན་པོ་ཆེ་ལ་ད་དཔེ་ཅིག་བཙན་བྱོལ་ནང་གི་མི་འབོར་བརྒྱ་ཆ་60་70་གི་རྡ་རམ་ས་འཛོམས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཐུགས་རྗེ་བཀའ་དྲིན་ཞུ་དགོས་འདུག་ཟེར། བཀའ་དྲིན་རྗེས་དྲན་ཞུ་དགོས་འདུག་ཟེར། ད་སྔ་མ་2020་དང་21་ལ་ཅིག་བྱས་རེད་དེ། དེ་གི་འདང་གི་མི་འདུག་ཟེར་གོ་རེད། འདང་གི་མེད་པ་ད་ཧ་གོ་ཡོད། ལས་མེད་ཆགས་ད་འདུག་ཨ། དེང་སང་ལས་མེད་ཆགས་ནས་དཔེ་དེ་ཁྱི་སྤྱང་ནང་བཞིན་ཡར་འདུར་མར་འདུར་བསྡད་གི་འདུག་ཨ། ད་ཡང་པར་དོ་ཡང་ཅིག་རག་དགོས་རེད་བ་ཡ། སྔས་མ་ཡིན་ན་ཁ་རྒྱག་པ་བཤད་གི་ཡོད་བ། ཡིད་མ་ཐུབ་ཡིན་ན་ཁོ་ང་འབུམ་རམས་པ་ཡིན་ཙང་། ཧ་བ་ནས་ཁོ་རང་འཚོ་རྟེན་ཅིག་ད་ལས་ཀ་ཅིག་ད་རག་གི་རེད་ཟེར་གི་འདུག་བ། འཚོ་རྟེན་གི་ལས་ཀ་རག་འདུག་བས། ལས་མེད་རེད་འདུག་བ་དེ་སེ། ལས་མེད་ཅིག་ད་ཡང་གསར་འབྱོར་བ་ཁ་ཤས་ཀོབ་ཏོ་ཁ་ཤས་ལྐུགས་པ་ཁ་ཤས་ལ་མགོ་སྐོར་བཏང་ཡག་ཆེད་དུ་ཡང་ཡར་མར་ཁྱི་སྤྱང་ནང་བཞིན་རྒྱུག་གི་འདུག་བ། འདུར་གི་འདུག་བ། མཐོང་གི་འདུག་བ། ཟུར་པ་ཅིག་རེད། ཁྱོད་ཚོ་ནམ་རྒྱུན་བཤད་དུས་ང་ཟུར་པ་ཚོ་བསྡད་ས་ནས་བསྡད་ཐུབ་མི་འདུག་ཟེར་གི་འདུག་བ། ད་ཟུར་པ་ཚོ་བསྡད་ས་ནས་བསྡད་གི་འདུག་ཨེ། བོད་སྤྱི་དང་། བཙན་བྱོལ་གཞུང་གི་ད་ལྟའི་མང་གཙོའི་ཀ་བ་གསུམ་འདི་འཐོར་ཞིག་འགྲོ་བསྡད་པ་རེད། འདི་ལ་ཕན་པའི་ལས་ཀ་ག་རེ་བྱེད་ཀྱི་འདུག་ད་དུང་མུ་མཐུད་དུ་གཏོར་ཡག་གི་ལས་འགུལ་དང་ལས་གཞི་འདྲ་བོ་ཞིག་བརྩམས་ཡོང་གི་འདུག་བ། དེ་གམ་ཟིག་འཇོན་པོ་ཡོད་པ་ཡིན་ན་སོ་སོ་ལོ་10་ལ་སྲིད་སྐྱོང་གི་ལས་ཀ་བྱེད་རེད། ད་འཇོན་ཡག་དེ་དཔེ་དེ་སྔས་མ་2010་ལ་སོ་སོ་ལག་པ་རྩིས་སྤྲད་དུས་ག་འདྲ་ཡོད། དེ་ལས་ལྷག་ཅིག་རྒྱ་སྐྱེད་བཏང་ནས་སྤྲད་དགོས་རེད་བ། སྤྲད་ཐུབ་མ་སོང་བ། མི་དགོས་རྒྱུ་དཔེ་ཅིག་རྡ་རམ་ས་གི་གར་ས་ཁོ་དེ་དུས་སྒང་ལ་ཁོ་ཅིག་བཤད་ཡོད་བ། རྡ་རམ་ས་གི་རྩིག་པ་ཟིག་མ་སོང་ན་རྨང་གཞི་བཏང་བྱ་ཡོད་ལབ་སོང་བ། སྲིད་ཟུར་བློ་བཟང་སེང་གེ་གིས། ད་ལྟ་སྲིད་སྐྱོང་ལས་ཐོག་པ་སྤེན་པ་ཚེ་རིང་གིས་ཁ་སང་ཁེ་ཉི་མ་ག་རེ་ལབ་སོང་། རྡ་རམ་ས་དེ་ཞིང་ཁ་འདྲ་བོ་ཅིག་ན་ཁོ་ཚང་མ་རྨོ་ཚར་ཡིན་ལབ་སོང་བ། གོ་རྒྱུ་བཏང་གི་འདུག་བ། སྔས་མ་ཁྱོད་རྨང་གཞི་བཏང་ཡོད་དུས་ཁོས་ཞིང་ཁ་ནང་བཞིན་རྨོ་བྱ་ཡོད་ལབ་སོང་བ། ད་ཡང་ངའི་སྐད་ཆ་འདི་གཅིག་བྱས་ན་ཁག་ཅིག་ཡར་སྐོར་མར་སྐོར་བྱེད་གི་རེད་ཅེས་མུ་མཐུད་དུ་བྱས་ཨ། འདི་སྐད་ཆ་ཐུང་ཐུང་དུ་གཏུབ་ནས། ལོ་གཅིག་ལོ་གཉིས་མ་གསུམ་ཟིག་ད་སྔས་མ་ཐལ་ཚད་པའི་རྩིས་བཏང་བྱ་རྒྱུ། དཔེ་དེ་ལྷུ་ཚང་མ་གཏོར་བྱ་རྒྱུ་དེ་སྒྲུག་མ་ཐུབ་ནས་ད་ལྟ་ལྷག་བསྡད་འདུག་ཨ། དེ་བྱས་ནས་ཁ་སང་སྲིད་སྐྱོང་གོ་རྒྱུ་བཏང་གི་འདུག་ཨ། སྔས་མ་བློ་བཟང་སེང་གེས་ག་རེ་ལབ་པ་རེད། ཁོས་རྨང་གཞི་འདྲ་བོ་ཞིག་བཏང་བྱ་བར་ཟེར་བ་རེད། རྒྱལ་བ་རིན་པོ་ཆེ་དང་མི་རབས་རྒན་པ་ཚོ་གིས་མི་ལོ་60་རིང་ལ་རྡ་རམ་ས་ཁྲ་ག་རེ་བཟོ་བྱ་རྒྱུ་དེ་རྨང་གཞི་མ་རེད་པས། རེད་བ་ཡ། ཨོ་དེ་འདི་གང་ལ་གང་ལྟར་ཀྱང་ང་ཚོ་མི་མང་གི་ད་རིག་པ་སྒྲིམ་དགོས་ཡ་ཅིག་བསམ་བློ་གཏང་དགོས་ཡ་ཅིག་སོ་སོ་གི་གཞུང་འདི་ཤ་ཚ་གི་ཡོད་པ་ཡིན་ན། གཞུང་འདི་ད་ལྟའི་གི་གནས་སྟངས་འདི་ག་འདྲ་ཆགས་ཆགས་འདུག་འདི་ལ་མུ་མཐུད་དུ་རྒྱབ་སྐྱོར་དང་འདི་གི་སྲིད་བྱུས་ཀྱི་ལངས་ཕྱོགས་དེ་ལ་མུ་མཐུད་དུ་ཅིག་ག་ཟེར་དགོས་རེད། འགྲོ་ཐུབ་ཡ། དམངས་གཙོའི་ཀ་བ་གསུམ་ལྡན་གྱི་གཞུང་འདི་གི་ད་དམངས་གཙོའི་ཀ་བ་གསུམ་དེ་ཁ་ཆག་སྣ་རལ་གྱི་ཆགས་བསྡད་པ་རེད། དེ་རང་ཅག་ཚོས་སླར་གསོ་ག་འདྲ་བྱེད་ཀྱི་འདུག་བསྐྱར་གསོ་ག་འདྲ་བྱེད་ཀྱི་འདུག་ཨོ་དེའི་སྒང་ལ་མི་མང་གི་བསམ་བློ་གཏོང་གི་དཔེ་གལ་ཆེན་པོ་རེད། ད་ཆབ་སྲིད་པ་དེ་ཚོ་གི་ཆབ་སྲིད་ནག་པོ་འཁྲབ་ནས་ཁ་གྲག་དུས་ཡོང་དུས་ང་ཁོག་པ་ནང་ལ་ག་རེ་དྲན་དགོས་མིན་ད་ཧ་གོ་གི་འདུག་མི་ང་སུ་འདྲ་བོ་ཞིག་གི་ལྐུགས་པ་ང་སུ་འདྲ་བོ་ཞིག་གི་ཧ་གོ་གི་འདུག་ད་གཞན་པ་གི་ད་ཧ་གོ་ཡ་ཡིན་པ་རེད་བ། བླ་མ་དཀོན་མཆོག་ཚེ་རིང་ལ་རྫུན་བཤད་མ་འདུག་ས་ཅི་ཕན་ཐོགས་ཡོད་རེད་ས། ཕན་ཐོགས་ཡོད་མ་རེད། ལོ་10་གི་ནང་ཐེ་ཚེ་པེ་ཚེ་བཏང་ནས་འགྲོ་རེད། ངས་དེ་བཤད་གི་ཡོད། 2011་ལོ་མར་རྩིས་གནང་དུས་སྒང་ལ་ག་འདྲས་རྩིས་གནང་སོང་། 2021་ལ་རྩིས་སྤྲད་དུས་སྒང་ག་འདྲས་རྩིས་སྤྲད་སོང་། དེ་ད་དུང་ང་ཚོ་བསྐྱར་གསོ་བྱེད་ཐུབ་མེད་བ། སླར་གསོ་བྱེད་ཐུབ་མེད་བ། ད་དུང་ལྷན་ཁང་ཁག་མང་པོ་ཞིག་སྟོང་པ་ཡིན་པ། ཁྲིམས་ཞིབ་ཁང་སྟོང་པ་ཡིན་པ། ད་རེས་ཁ་སང་གྲོས་ཚོགས་ནས་ག་ཚོད་བཤད་གི་འདུག་ལར་རྒན་ལག་དམར་དེ་ཚོ་ག་རེ་བཤད་གི་འདུག་སྲིད་སྐྱོང་ཕྱི་ལོགས་ཕེབས་པ་དེ་ཉུང་བར་གཏང་དགོས་འདུག་ཟེར། ལྷན་ཁང་མང་པོ་ཞིག་སྟོང་པ་རེད་ཟེར། ལྷན་ཁང་སྟོང་པ་བཟོ་མཁན་སུ་རེད། ཁྲིམས་ཞིབ་ཁང་སྟོང་པ་རེད། དེ་སྟོང་པ་བཟོ་མཁན་སུ་རེད། གཏམ་ཨ་ཕས་བཤད་རྒྱུ་ཨ་མས། ཁྱི་དུ་བོ་བཀག་རྒྱུ་མགྲོན་པོ་ཟེར་ཞིག་བ་དེ་བཤད་ཡོང་གི་འདུག་བ། ད་མདོ་དེ་ལས་མི་ཚིག་གི་སྐད་ཆ་རྫབ་ཆེན་ག་འདྲ་བཤད་གི་འདུག་མྱང་མེད་ཀྱི་ལར་རྒན་དེ་གི་འཇམ་དཔལ་བསྟན་འཛིན་ལ་ཡ་དེ་ག་རེ་བཤད་སོང་། པད་ནོར་རིན་པོ་ཆེ་དུག་དྲངས་རེད་ལབ་སོང་བ། དུག་ག་དུས་དྲངས་རེད། དྲངས་ཉིན་སུ་རེད། དོན་དག་ག་རེ་སྒང་ནས་དྲངས་རེད། དེ་ཚོ་ཁུངས་སྐྱེལ་དགོས་རེད་བ་ད། དྲ་ཐོག་ནས་བཤད་རེད་ད། ན་ནིང་ཕྱི་ཉིན་ཀ་ཐོག་དགེ་རྩེ་རིན་པོ་ཆེ་བྲག་ནག་གཡུག་རེད་ལབ་སོང་ང་། བྲག་ནག་གཡུག་རེད་ཟེར་ཉིན་དེ་སུ་ག་གཡུག་རེད་ད། དེ་ཚོ་ཁུངས་སྐྱེལ་དགོས་རེད་བ། ཧ་ལམ་མ་སོང་ན་གཞུང་ནས་དཔེ་དེ་ཅིག་ད་བཤད་ས་དེ་དགའ་ལྡན་ཕོ་བྲང་བཤད་དགོས་རེད། དགའ་ལྡན་ཕོ་བྲང་གི་ད་སྔས་མ་ནས་ད་ཅིག་ཆོས་བརྒྱུད་ཁག་མང་པོ་ཞིག་ད་ཅིག་གཉའ་གནོན་དང་བཤུ་གཞོག་ད་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ད་དབང་ཡོད་ཞེ་པོ་ཅིག་བྱས་སོང་མདོག་མདོག་བཤད་ས་དེ་དེ་བཤད་དགོས་རེད་བ། གོང་ས་མཆོག་བཤད་དགོས་རེད་བ། བཤད་གི་འདུག་བ། མིང་འདོན་དགོས་ར། དེ་བརྒྱུད་རིམ་དེ་ཆ་ཚང་བཤད་དགོས་ར་བ་ད། གྲོས་ཚོགས་ཕྱི་ལོགས་ཡོང་བཤད་དགོས་ར་བ། བློ་ཁོག་ཡོད་པ་ཡིན་ན། གྲོས་ཚོགས་ནང་ནས་སྐད་ཆ་བཤད་རྒྱུ་དེ་བདག་པོ་རྒྱབ་དགོས་ར་ད། ཁྱེད་རང་བོད་མི་མང་གི་འཐུས་མི་གཅིག་རེད། ཀ་ཐོག་དགེ་རྩེ་རིན་པོ་ཆེ་བྲག་ནག་སུའི་གཡུག་རེད། ག་རེའི་ཆེད་དུ་གཡུག་རེད། ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་མང་པོ་ཞིག་གི་མཚན་དྲངས་སོང་བ། དེ་ཚོ་ཚང་མ་ལ་ཞེ་པོ་ཅིག་དཀའ་ངལ་སྤྲད་པའི་སྤྲད་རབས་བཤད་སོང་བ། ཁུངས་ལུང་སྐྱེལ་དགོས་རེད་བ་དེ་ཚོ། ཨོ་ཨེ་འདྲ་རེད། དེ་ཚོ་གི་རྒྱབ་ལྗོངས་ཆ་ཚང་ད་མི་མང་གི་ཧ་གོ་དགོས་རེད། དེ་ག་རེ་བྱས་ནས་སྐད་ཆ་དེ་རིགས་དེ་བཤད་དགོས་དགོས་རེད། བཤད་དགོས་དགོས་བ་རེད། བཤད་གི་ཡོད་བ་རེད། གོང་ས་མཆོག་དགུང་ལོ་མཐོ་རུ་མཐོ་རུ་འགྲོ་དུས་གང་བརྙས་བཅོས་བྱེད་དགོས་རེད་ད། བརྙས་བཅོས་བྱེད་དགོས་རེད། ཁ་ཅིག་ནི་དགུང་ལོ་90་ཕེབས་དགོས་འདུག་ད་ཅིག་སེམས་ཁྲལ་ཡོད་མདོག་མདོག་ཅིག་ག་རེ་ཟེར་དགོས་རེད། ད་གོ་སྟོན་བྱེད་དགོས་འདུག་ད་བརྟན་བཞུགས་ཕུལ་དགོས་འདུག་ཟེར་དགོས་རེད། ཁོང་དགུང་ལོ་བགྲེས་རུ་བགྲེས་རུ་འགྲོ་གི་འདུག་གང་ལ། གྲོས་ཚོགས་ནང་ན་འོས་ཀྱོག་ལར་རྒན་གླང་དམར། འདི་ཚོ་ལ་ངས་གྲྭ་བ་ལབ་གི་མེད་ད། འདི་ཚོ་གྲྭ་བ་མ་རེད། འདི་ཚོ་བརྙས་བཅོས་བྱེད་དགོས་རེད་ད། གོང་ས་མཆོག་ལ་བརྙས་བཅོས་བྱེད་དགོས་རེད། ཀ་ཐོག་དགེ་རྩེ་རིན་པོ་ཆེ་བྲག་ནང་གཡུག་རེད་ཟེར་གོ། ད་དེ་གཡུག་ཡག་དེ་རྒྱབ་ལྗོངས་ན་ཡང་རྒྱལ་བ་རིན་པོ་ཆེ་འདུག་འདུག་བཤད་དགོས་རེད་བ་ད། པད་ནོར་རིན་པོ་ཆེ་དུག་དྲངས་རེད་ཟེར། དུག་དྲངས་མཁན་གྱི་རྒྱབ་ལྗོངས་ན་ཡང་དགའ་ལྡན་ཕོ་བྲང་ཡོད་རེད་འདུག་བཤད་དགོས་རེད་བ། བདུད་འཇོམས་རིན་པོ་ཆེ་རེད་གང་གི་རེད། ཡང་གཅིག་བཙོན་ཁང་ནང་བཅུག་རེད། སྡུག་སྦྱོང་མནར་གཅོད་མང་པོ་བཏང་རེད། དེ་བཏང་མཁན་ཡང་སྐྱབས་མགོན་རིན་པོ་ཆེ་རེད་མདོག་མདོག་བཤད་དགོས་རེད་བ་ད། དགའ་ལྡན་ཕོ་བྲང་ལ་འབྲེལ་བ་ཡོད་རེད་མདོག་མདོག་ད་དེ་བཤད་དགོས་རེད་བ། ཆབ་སྲིད་ཀྱི་རླུང་འཚུབ་ནག་པོ་ཞིག་གཡུག་གི་མེད་འགྲོ་བསམ་གི་འདུག་སྒང་ནས་གཡུག་གི་འདུག་ཟེར། ད་དེ་སུ་ལ་བཤད་དགོས་རེད། དེ་གོ་བ་དེ་མི་མང་གིས་ལེན་དགོས་རེད་ད། དགུང་ལོ་ཡར་བགྲེས་རུ་བགྲེས་རུ་འགྲོ་དུས་སྒང་ལ་བརྙས་བཅོས་བྱེད་དགོས་རེད་ད། བརྙས་བཅོས་བྱེད་ས་འགྲོ་གི་མ་རེད་ད། བོད་མི་མང་གིས་ཐར་བ་བཏང་གི་མ་རེད། གླང་དམར་ཁྱོད་ཚོ་དུས་ནམ་ཡང་ཐར་བ་བཏང་གི་མ་རེད། ཁྱོད་ཚོ་གྲོས་ཚོགས་ནང་སྐད་ཆ་བཤད་རྒྱུ་དེ་ལྗིད་ཁོག་ག་ཚད་སླེབས་གི་འདུག་ག་ཚད་ཅིག་ཡོང་གི་འདུག་ད་ལྟ་ཆོག་གི་རེད། ས་གནས་ཁག་ལ་སྐོར་སྐྱོད་འགྲོ་ད། མི་མང་གིས་ག་རེ་བྱེད་ས་རེད། ད་ཁྱོད་ས་གནས་ཁག་ལ་སྐོར་སྐྱོད་འགྲོ་ཡ་གི་ཁྱོད་བློ་ཁོག་དེ་དགོས་གི་རེད་ད། མི་མང་གིས་ལན་རྒྱབ་དུས་སྒང་ལ་ད་དེ་དུས་སྒང་ལ་ཁྱེད་ཁུངས་ལུང་དེ་སྐྱེལ་དགོས་རེད་ད། གྲོས་ཚོགས་ནང་ནས་སྐད་ཆ་དེ་བཤད་དགོས་ཡ་གི་དམིགས་ཡུལ་དེ་ཚོ་ཁྱེད་བཤད་དགོས་རེད་ད། དེ་དུས་མི་མང་གིས་དྲི་བ་བཏང་དུས་སྒང་ལ། ཨོ་དེ། ད་གཙོ་བོ་གང་ལྟར་ཀྱང་། མང་པོ་ཅིག་ཁ་སང་དེ་རིང་འདུག་ལྟ་ཡོང་དུས་སྒང་ལ། ད་འདི་གི་བཀའ་ཤག་དེ་ཡར་མར་ཅིག་འགྲོ་ཅིག་ལས་ཀ་རོ་ཅིག་ལམ་ལྷོང་འདྲ་བོ་ཅིག་ཡོང་བསྡད་དུས་སྒང་ལ། ད་ས་ཟུར་དུ་བ་ནས་མང་པོ་ཞིག་གི་ཡང་ཅིག་འཁྲབ་ཡོང་གི་འདུག་ཨ། དེ་ལམ་ལྷོང་མ་ཡོང་བ་དང་ཡང་ན་དེ་ནས་ཅིག་གསར་ད་ཟུར་དུ་ཁོ་རང་ཚོ་གི་ཅིག་མིང་ཅིག་རག་ཨ་ཡོང་བ་མང་པོ་ཞིག་བྱེད་ཀྱི་འདུག་ཨ། མཐོང་གི་འདུག་ཨ། བྱེད་སྟངས་དེ་ཚོ་མཐོང་གི་འདུག་ཨ། ད་དྲང་པོ་བཤད་པ་ཡིན་ན། སོ་སོའི་འཇོན་ཐང་ཡོད་པ་ཡིན་ན་ལོ་10་ལ་རྐུབ་བཀྱག་སྒང་ནས་བསྡད་རེད། དེ་སྒང་ལ་འཇོན་ཐང་དེ་སྟོན་དགོས་རེད་ད། དེའི་སྐབས་སུ་འཇོན་ཐང་དེ་སྟོན་ས་སྟོན་ཡ་མི་འདུག་ཨ། ལོ་10་འགྲོ་ནས་རྩིས་སྤྲད་དུས་སྒང་ལ་ཁྲིམས་ཞིབ་ཁང་སྟོང་པ་བྱས་ནས་རྩིས་སྤྲད་སོང་ཨ། ད་ད་ལྟ་ཤེས་རིག་གི་མ་དངུལ་དེ་ག་འདྲ་ཆགས་ཆགས་ཁྱེད་ཉི་མ་གཙང་མ་ཆགས་སོང་ཨ། གྲོས་ཚོགས་ནང་བཤད་གི་འདུག་ཨ། བཤད་དུས་སྒང་ལ་ས་ཡ་ས་ཡ་མང་པོ་ཅིག་སྐད་ཅིག་ཡིན་ཟེར་གི་འདུག་ད་ཁྱོད་རྨང་གཞི་བཏང་ཡོང་ཟེར་གི་འདུག་རྨང་གཞི་དེ་ཁོ་ག་བ་བཏང་བྱ་བར་ད། གཏོར་ཡག་གི་རྨང་གཞི་དེ་ཁྱོད་བཏང་བྱ་བར་ད། བཙན་བྱོལ་གཞུང་དེ་གཏོར་ཡག་གི་རྨང་གཞི་དེ་བཏང་བྱ་བར་ད་མུ་མཐུད་དུ་གཏོར་གི་འདུག་ཨ། ཁྱོད་ཀྱི་རྒྱབ་ལྗོངས་ན་ཡོད་ཀྱི་ལར་རྒན་གླང་དམར་དེ་ཚོ་ཡོང་བྱས་ད་གཏོར་གི་འདུག་ཨ། དེ་ཁྱོད་རྨང་གཞི་བཙུགས་རྒྱུ་རེད། སྲིད་སྐྱོང་ཟུར་པ་གི་རྨང་གཞི་བཙུགས་རྒྱུ་རེད། དེ་མ་གཏོགས་ཁྱོད་ལ་རྨང་གཞི་བཙུགས་ག་རེ་བཙུགས་ཡོད་ད་ཁྱོད། ཁ་རྒྱག་པ་ག་འདྲ་བྱེད་ཀྱི་འདུག་2010། 2020། 21་དེ་ལ་ད་གིན་དབུ་དཀར་ཚང་སྐལ་བཟང་རྡོ་རྗེས་བཤད་ཀྱི་འདུག་ཨ། བཀའ་ཤག་སྐབས་15་པ་གི་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཐུགས་རྗེ་བཀའ་དྲིན་ཞུས་ཡོད་རེད། རེད་དེ་དེ་ལས་ཁ་ནས་དེ་བཤད་ཡོད་རེད། དོན་ལ་སྐྱབས་མགོན་རིན་པོ་ཆེ་གི་མིག་གིས་མཐོང་ས་ནས། སྙན་གྱིས་གོ་ས་ནས་བཙན་བྱོལ་གཞུང་འདི་གཏོར་ཡོད་པ་རེད་ད། དོན་དག་ངོ་ནས་དེ་ཁོ་རང་ལ་ཡར་མར་འགྲོ་ནས་ཁོ་རང་རྒྱབ་སྐྱོར་བ་དེ་ཚོ་གི་ལག་པ་ནས་ཁོ་རང་ལ་ཐུགས་རྗེ་ལེགས་འབུལ་ད། དེ་རག་ཡ་ཆེད་དུ་ཡར་མར་རྒྱུག་ཡོད་རེད། ད་ལོ་གཉིས་གསུམ་ཟིག་འགྲོ་ཚར་རེད། ད་དེ་གི་འདང་གི་མི་འདུག་ཟེར་གོ་རེད། ད་ཡང་ད་རྫོགས་ཚར་ཡིན་གྱི་རེད་བ། ཁྱེད་ནང་བཞིན་ཡར་མར་རྒྱུག་བསྡད་གི་འདུག་བ་ཁ་སང་དེ་རིང་ཡང་། ད་ཡང་མི་མང་དེ་ཚོ་ལག་པ་ནས་ཡང་གཅིག་རག་ཡོང་བསམ་དགོས་ཀྱི་རེད། ལས་མ་གཏོགས་རྒྱུ་ཁ་ཤས་ཀྱིས་སྤྲད་གི་རེད། གསང་སྤྱོད་སོང་གསང་སྤྱོད་ཁྲིད་དཔེ་དེ་ཅིག་རྒྱ་མི་ཟ་ཁང་ནང་སོང་ཐ་ལི་ཁྲིད་དེ་པེ་ཤ་དེ་ཕར་སྤྲད། སོ་སོ་ལ་སྤྲད་དགོས་རེད། ད་ལས་མ་གཏོགས་རྒྱུ་ཨེ་འདྲ་རེད་ད། དེ་ལས་སོ་སོ་གཞུང་དེ་ལ་ཅིག་སྤྲད་བྱས་པ་ཡིན་ན་ཕུལ་བྱས་ན་ཅིག་སོ་སོའི་སྒྲིག་འཛུགས་དེ་ལ་ཕན་དགོས་རེད་བ། དཔྱ་དངུལ་ལག་དེབ་90%་ཆག་ཡང་བཏང་རེད། ད་འདོད་ཁག་ཅིག་གིས་སྤྲད་དགོས་མ་རེད། ད་འདོད་ཕར་འགྱངས་བྱེད་ཟེར་དགོས་རེད། དེ་མ་སྤྲད་མཁན་རིགས་དེ་སུ་རེད། སུ་སུ་བློ་བཟང་སེང་གེ་གི་རྒྱབ་ལྗོངས་རྐྱང་རྐྱང་ཡིན་པ། མི་འབོར་གྲངས་བཤེར་བྱེད་དུས་གང་མི་འབོར་གྲངས་བཤེར་ཐོ་སྤྲད་གི་མི་འདུག་ཟེར་དགོས་རེད། དེ་མ་སྤྲད་མཁན་སུ་རེད། གེ་སར་རྡོ་རྗེ་དང་བློ་བཟང་སེང་གེ་གཉིས་ཆ་གི་རྒྱབ་སྐྱོར་བ་རྐྱང་རྐྱང་ཡིན་པ། དེ་དངོས་སུ་ཐུབ་པ་རེད་བ། གཙང་མ་རེད་བ། 90%་ཡར་ཐོ་མ་སྤྲད་མཁན་དེ་ཚོ་ཡིན་པ། མི་མང་གིས་ཅིག་བདམས་བཞག་པ་རེད། ལས་ཀ་བྱེད་མཁན་ཅིག་ཡར་བཞག་བཞག་ཡོད་རེད། དེ་ལས་ཀ་ཅིག་བྱེད་དགོས་རེད། དེ་ལ་ད་རོགས་རམ་བྱེད་ཡག་གི་ཚབ་ལ་མར་འཐེན་གི་འདུག་བ། ད་ད་དུང་2024 25་ལ་རྡ་རམ་ས་འཛོམས་ནས་གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་དགོས་འདུག་ས། སྐད་ཆ་འདི་འདྲ་བཤད་ངོ་ཚ། ཁྱེད་རང་གི་གདོང་པ་དེ་པགས་པ་ཡིན་ན། མི་གི་པགས་པ་ཅིག་ཡིན་ན། དེའི་ནང་གི་བོད་པ་གི་པགས་པ་ཅིག་ཡིན་པ་ཡིན་ན་ངོ་ཚ། སོ་སོ་སྔས་མ་ག་རེ་བྱས་ཡོད། ཨ་རིའི་དོན་གཅོད་ནང་གི་སྐུ་པར་དེ་ག་འདྲ་ཙམ་མ་ཕབ་ཡིན། ཧ་གོ་གི་ཡོད་བ། དེ་འགྲེལ་བཤད་འདྲ་མི་འདྲ་རྒྱབ་འགྲོ་ཡིན་པ་ཞུ་ཞུ་གི་ལ། ད་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ལ་དེ་གམ་ཟིག་གི་ཤ་ཚ་གི་ཡོད་ན། ད་འདི་གི་ད་གཞུང་འདི་ཐལ་ཚེ་ཕི་ཚེ་བཏང་བཞག་ཡོད་རེད། འདི་རང་ཡང་བསྐྱར་ཡ་ཅིག་སླར་གསོ་ཡོང་ཡ་ད། འདི་ཅིག་ནི་ཤུགས་ཆེ་རུ་བཏང་ཡ་ད། ནུས་པ་ཆེན་པོ་ཅིག་བཏང་ཡ་ཆེད་དུ་འདི་སྒང་ལ་ཅིག་རོགས་འདེགས་བྱེད་དགོས་རེད་བ། དཔྱ་དངུལ་ལག་དེབ་དེ་ཚོ་ཆ་ཚང་སྤྲད་དགོས་རེད་བ། མི་འབོར་གྱི་ཐོ་དེ་ཚོ་བསྡུ་དགོས་རེད། དེ་ཚོ་ཏག་ཏག་བྱེད་དགོས་རེད་བ། སོ་སོ་གི་འཇོན་ཡ་ཡོད་རྒྱུ། སོ་སོ་གི་ཕྲག་པའི་སྒང་ལ་ལས་འགན་ཡོད་རྒྱུ་དེ་མ་འགྲོ་བ་བྱས། ཕར་ཕྱོགས་ཟིན་ནས་ཁ་རྒྱག་པ་རྒྱག་པ་འདྲ་ཅིག་བྱས་ནས། བཙན་བྱོལ་ནང་ནས་མི་འབུམ་གཅིག་དང་ཕྱེད་ཀ་ལྷག་ཟིག་ཡོད་རེད། དེ་གི་ནང་ད་70%་80་རྡ་རམ་ས་འཛོམས་དགོས་འདུག་ཟེར། རྡ་རམ་ས་འཛོམས་ནས་ག་རེ་བྱེད་དགོས་འདུག་ཟེར་དུས་གང་། རྡ་རམ་ས་འཛོམས་ནས་ད་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཞུ་དགོས་འདུག་ཟེར་བ་རེད། རྡ་རམ་ས་འཛོམས་ནས་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན། མུ་མཐུད་དུ་རྡ་རམ་ས་གཞུང་འདི་གཏོར་བ་ཡིན་ཁྱོད་ཚོ། སྐད་ཆ་ཨེ་འདྲ་བཤད་ངོ་ཚ། ཁྱེད་རང་དོན་གཅོད་ཟུར་པ་ཞིག་རེད། སྲིད་སྐྱོང་འོས་མི་ཅིག་རེད། སྐད་ཆ་ག་འདྲ་བཤད་གི་ཡོད་མེད། སློབ་སྦྱོང་གི་གདེང་དེ་ག་འདྲ་ཡོད་མེད། བསམ་བློ་ག་རེ་ཡིན་མེད། དམིགས་ཡུལ་ག་རེ་ཡིན་མེད། ཧ་གོ་གི་འདུག་མི་གཞན་པ་གི་ད་ཧ་གོ་ད་གོ། ལྐུགས་པ་ང་སུ་འདྲ་བོ་ཅིག་གིས་ཧ་གོ་འདུག་ཁྱོད་ཚོ་གི་ཁ་གྲག་ཡོང་དུས་སྒང་ལ་ཁོག་པ་ནང་ན་ག་རེ་དྲན་གི་ཡོད་མེད། ལས་ཀ་ག་རེ་བྱེད་གི་ཡོད་མེད་དྲན་ཤེས་གི་འདུག་ཨོ་དེ་འདི་ང་མི་མང་གི་གཟབ་གཟབ་བྱེད་དགོས་འདུག་ཟེར་རྒྱུ་མཚན་དེ་ཅིག་ཡིན། ད་ཁྱེད་ཚོ་དངོས་གནས་སྐྱབས་མགོན་རིན་པོ་ཆེ་ལ་དེ་གམ་ཟིག་གི་ཁ་ཞེ་གཉིས་མེད་གི་ཤ་ཚ་གི་ཡོད་པ་ཡིན་ན། སྙིང་ཉེ་གི་ཡོད་པ་ཡིན་ན། སོ་སོའི་བཙན་བྱོལ་གཞུང་དེ་བསམ་གི་ཡོད་པ་ཡིན་ན། ད་བཙན་བྱོལ་གཞུང་དེ་སྲིད་སྐྱོང་སུ་ཡིན་མིན་མ་ལྟ། བཙན་བྱོལ་གཞུང་དེ་སྲ་ཐག་ཐག་ཅིག་ཡ་སྐྱོར་ཡ་ད། སྐྱོང་ཡ་ད། འདིའི་སྒང་ལ་ཚང་མ་གི་མཉམ་རུབ་བྱེད་དགོས་རེད། རོགས་འདེགས་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་དེ་གམ་ཟིག་གི་བརྩི་གི་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་གསུང་བརྩི་དགོས་རེད། སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་གནང་བཞག་རྒྱུ་དེ་མུ་མཐུད་དུ་སྒྲུབ་དགོས་རེད། དེ་འཛིན་སྐྱོང་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་གནང་བཞག་རྒྱུ་སྒྲུབ་བཞག་རྒྱུ་བཙུགས་བཞག་རྒྱུ་གཞུང་དེ་ཐེ་ཚེ་པི་ཚེ་དང་གཏོར། ད་ཡང་སོང་སྐྱབས་མགོན་རིན་པོ་ཆེ་ལ་ག་རེ་ཟ། བཀའ་དྲིན་རྗེས་དྲན་ཞུ་དགོས་འདུག་ས། རྒྱབ་ལྗོངས་དེ་ག་རེ་ཡིན་མིན་ཧ་གོ་འདུག་འོས་ཤོག་རེད། འོས་ཤོག་འོས་ཤོག་2025་གི་འོས་ཤོག་རག་ཡ་ཆེད་དུ་རེད། ཨོ་ཨེ་འདྲ་རེད། ད་ཁ་པར་ཅིག་སླེབས་འདི་ཅིག་མ་སོང་ཡང་ཆད་སོང་། འོ་ད། འོ་ད་དེ་མ་གཏོགས་གཞན་པ་བཤད་ཡ་མེད། དེ་ཞྭ་མོ་ཅིག་གོན་དེ་ཁ་ཤས་ཀྱིས་མ་བདེ་བ་ཞིག་མཐོང་གི་ཅིག་དེ། མགོ་རིལ་ཡིན་པ། ཞྭ་མོ་འདི་མ་གོན་ན་ཁོ་རང་འཁྱག་གི་འདུག་དེང་སང་དགུན་ཁ་རེད་བ། ཞྭ་མོ་འདི་གོན་ཡིན། ཨོ་ཨེ་འདྲ་དེ་འདི་སྒང་ལ་མི་མང་གི་དཔེ་གཟབ་གཟབ་བྱེད་དགོས་ཡ། ཧ་ལས་ཡ་ཧ་ཅང་གལ་ཆེན་པོ་རེད། མི་མང་དྲང་པོ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། ཨོ་དེ། ཐུགས་རྗེ་ཆེ། སང་ཉིན་དུ་མཇལ་ཡོང་།